ཨོ་ཁེ། དབང་འདུས་ཚེ་རིང་བྱས། ཀུན་དགའ་དབང་ཕྱུག་བྱས། འདི་ལ་གཅིག་པ་གཅིག་པ་ཡོད། ཨ་ཡ། བསྟན་འཛིན་བདེ་ཆེན་བྱས། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་དབང་འདུས་ཚེ་རིང་། ཨོ་དབང་འདུས་ཚེ་རིང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཀུན་དགའ་དབང་ཕྱུག་ག་པ། ཀུན་དགའ་ཚེ་རིང་མཉམ་དུ་ཡོད་རེད། ཅི་མ་ཏོ་ཡིན། ཨོ་ཁེ། ད་དབང་འདུས་ཚེ་རིང་ཀུན་དགའ་དབང་ཕྱུག་སླེབས་ན་ནི་ང་ཚོ་འགོ་བཙུགས་ཡིན་ད། ཀུན་དགའ་དབང་ཕྱུག་སླེབས་ན་ང་ཚོ་འགོ་བཙུགས་ཡིན་ད། ཀུན་དགའ་དབང་ཕྱུག་ག་པར་འགྲོ་སོང་། རྒན་ལགས་ཀུན་དགའ་དབང་ཕྱུག་སླེབས་ཚར་སོང་། སླེབས་ཚར་ཟེར། ཀུན་དགའ་དབང་ཕྱུག་ག་པ་ག་པ། ཀུན་དགའ་དབང་ཕྱུག་ག་པ། ཀུན་དགའ་དབང་ཕྱུག་ཨ་ལས་ཀུན་དགའ་དབང་ཕྱུག་དང་ཀུན་དགའ་ཚེ་བརྟན་མཉམ་དུ་བསྡད་རེད། ཡ་ཡ་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ཨོ་ད་ཡག་པོ་བྱས་ཉན་ཨ། ཨོ་ཡ། ད་བསྟན་འཛིན་ཀུན་མཁྱེན་སླེབས་མ་སོང་། ད་བསྟན་འཛིན་ཀུན་མཁྱེན་རྗེས་ལ་སླེབས་ཀྱི་རེད། ད་ང་ཚོ་སློབ་ཚན་འགོ་བཙུགས་ཡིན་ད། ང་ཚོ་མང་པོ་སྒུག་ཡས་དུས་ཚོད་མི་འདུག་ཨ། ཨོ་ད་སྤུ་གུ་རེ་རེ་ལ་ང་ཚོ་སྒུག་བསྡད་ན་དུས་ཚོད་འཕྲོ་བརླག་འགྲོ་ས་རེད། ཡ་ཡ། ཨོ་ད་ཚང་མ་ཡག་པོ་བྱས་ནས་ཉན་ཨ། ཚང་མ་ཡག་པོ་བྱས་ནས་ཉན་རེད་ད། ཡི་གེ་མཐོང་གི་འདུག་ཨེ། དེ་ཡི་གེ་མཐོང་གི་འདུག་ཨེ། ཡི་གེ་མཐོང་གི་འདུག་ཡི་གེ་མཐོང་གི་འདུག་ད་དེ་རིང་ང་ཚོ་དེ་སྔོན་རྗེས་འཇུག་10་སྦྱང་ཡ་རེད་ད། རྗེས་འཇུག་10། རྗེས་འཇུག་10། ཨི་ཟི། དེ་ག་རེ། རྗེས་འཇུག་10་རེད་བ། རྗེས་འཇུག་10། ག་ང་། ཡ། དང་པོ་རྒན་ལགས་ཀྱི་རྗེས་ལ་ཀློག་ཨ། ག་ཡི་ལ་ནང་དུ་ཅི་ཡོད། ག་ག་ང་། ང་། ང་། ར་ལ་ས་ལ་རྗེས་འཇུག་10། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན། ཏོག་ཙམ་སྒུག་ཨ། འདི་ཚང་མ་རྒན་ལགས་ཀྱི་རྗེས་ལ་ཀློག་ཨ། རྒན་ལགས་ཀྱི་རྗེས་ལ་དང་པོ། ཨོ་དེ་རྗེས་ལ་སྤུ་གུ་དེ། དང་པོ་རྒན་ལགས་ཀྱི་རྗེས་ལ་ཀློག་ཨ། རྒན་ལགས་ཀྱི་རྗེས་ལ། ཨོ་ད་དེ་ཚོ་ཚང་མ་ཧ་གོ་ཨ། དེ་ཚོ་ཚང་མ་ལ་ག་ལབ་རེད། ཧ་གོ་ཡོད། རྗེས་འཇུག་10། ཨོ་རྗེས་འཇུག་10་རེད་བ། ཨོ་ཙི་ཙི། དེ་ལ་10་འདུག་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། དེ་ཚོ་10་གི་མིང་ལ་ག་རེ་ལབ་ཀྱི་རེད། རྗེས་འཇུག་10། རྗེས་འཇུག་10། ཨོ་ད་དེ་རིང་ང་ཚོ་རྗེས་འཇུག་10་ལབ་པ་རེད་ད། ཨོ་ཙི་ཙི་བ། ཡ། ད་རྒན་ལགས་ཀྱི་རྗེས་ལ་ཀློག་ཤོག་ཨ། ཁ། ཁ། ཁ་ཁ་ཁ། ཁ། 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 ན། ན། ན་ཁ་ནག་ན་ཁ་ནག་ཆ། ཆ་ང་ཆང་། ཆ། ཆ་ཆ་ང་ཆང་། ན། ན་ཁ་ནག་ན། ན་ང་ནང་། ན། ན་ཁ་ནག་ཨོ། ན། ན་ཁ་ནང་མ་རེད། རྒན་ལགས་ཀྱིས་ནོར་སོང་། ན། ན་ང་ནང་། ན། ན་ང་ནང་། ཆ། ཆ་ད་ཆད། ཆ། ཆ་ད་ཆད། ས། ས་ད་སད། ས། ས་ད་སད། ང་། ང་ན་ངན། ང་། ང་ན་ངན། ངན། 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 ལ། ལ་ན་ལན། ལ། ལ་ན་ལན། ལན། ལན། ཆ། ཆ་བ་ཆབ། ཆ། ཆ་བ་ཆབ། ཆབ། ཆབ། ལ་འགྲེང་བུ་ལེ་ན་ལེན། ལ་འགྲེང་བུ་ལེ་ན་ལེན། ལེན། ལེན། ལ་འགྲེང་བུ་ལེ་ན་ལེན། ལ་འགྲེང་བུ་ལེན། ལ་འགྲེང་བུ་ལེན། ལ་འགྲེང་བུ་ལེ་ན་ལེན། ལ་འགྲེང་བུ་ལེ་ན་ལེན། དཔེ་ཡག་པོ། ཤ། ཤ་ཁ་ཤག་ཤ། ཤ་ཁ་ཤག་ཆ། ཆ་ར་ཆར། ཆ། ཆ་ར་ཆར། མ། མ་ར་མར། མར། མ། མ་ར་མར། མ། མ་ར་མར། ཉ། ཉ་ལ་ཉལ། ཉ། ཉ་ཉལ། ཉལ། ཉ། ཉ་ལ་ཉལ། ཉ། ཉ་ལ་ཉལ། ཉལ། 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 ཚ། ཚ་ལ་ཚལ། ཚ། ཚ། ཚ་ལ་ཚལ། ཚ། ཚ་ལ་ཚལ། ཚལ། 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 ན། ན་ས་ནས། ན། ན་ས་ནས། ནས། ནས། ར་ཞབས་ཀྱུ་རུ་ས་རུས། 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 མ་གི་གུ་མི་ག་མིག་མ་གི་གུ་མི་ག་མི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 ག་མ་གི་གུ་མི་ང་མིང་། མ་གི་གུ་མི་ང་མིང་། མ་གི་གུ་མི་ད་མིད། མ་གི་གུ་མི་ད་མིད། ཡ་གི་གུ་ཡི་ན་ཡིན། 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 ཨོ་ཡ། དང་པོ་ང་ཚོ་དེ་ཡི་གེ་རེ་རེ་བྱས་ནས་ཀློག་གི་འདུག་ཨ། ཁ་ཁ་ག་ཁག་དེའི་རྗེས་ལ་དེ། ཨོ། རྗེས་ལ་ང་ཚོ་དེ་འདྲ་ཀློག་དགོས་རེད་ད། ཁག་ནག་ཆང་ནང་ཆད་སད་ངན། འོ་འདྲ་ཀློག་ཡ་གོ་སོང་ཨ། དེ་ན་ང་ཚོ་ག་རེ་ཡི་གེ་རེ་རེ་བྱས་ནས་ཁ་ཁ་ག་ཁག་ཁ་ཁ་ག་ཁག་ན་ན་ག་ནག་ཆ་ཆ་ང་ཆང་། ཨོ་བསྟན་འཛིན་སྐལ་ལྡན། ཨོ་སྐད་མ་རྒྱག་སྐད་མ་རྒྱག་དང་པོ་སྐད་མ་རྒྱག་དེའི་རྗེས་ལ་ངས་ཀློག་གིན་འདུག་ཨ། ཧོ་ཅི་ཟེར། ཆ་ཆ་ང་ཆང་། ཆ་ང་ཆང་། ན་ན་ང་ནང་། ཆ་ཆ་ཆ་ད་ཆད། ས་སེ་ད་སད། ང་ངེ་ན་ངན། ཨོ་སྐད་མ་རྒྱག་སྐད་མ་རྒྱག་སུ་རེད་དེ། སྐད་རྒྱག་མཁན་སུ་རེད། དེའི་རྗེས་ལ་ང་ཕྲུ་གུ་རེ་རེ་བཞིན་ཀློག་བཅུག་ཡིན་ད། ཡག་པོ་བྱས་ནས་ཉན་ཨ། ལ་ལེ་ན་ལེན། ལ་ལེ་ན་ལེན། ཆ་ཆ་པ་ཆབ། ཆ་ཆ་པ་ཆབ། ལ་འགྲེང་བུ་ལེ་ན་ལེན། ལ་འགྲེང་བུ་ལེ་ན་ལེན། ཤ་ཤ་ག་ཤག་ཤ་ཤ་ག་ཤག་ཆ་ཆ་ར་ཆར། ཆ་ཆ་ར་ཆར། མ་མ་ར་མར། མ་མ་ར་མར། ཉ་ཉེ་ལ་ཉེལ། ཉ་ཉེ་ལ་ཉེལ། ཉེལ། ཉེལ། ཚ་ཚེ་ལ་ཚེལ། ཚ་ཚེ་ལ་ཚེལ། ཨོ་ཁེ། ན་ནེ་ས་ནས། ན་ནེ་ས་ནས། ར་ཞབས་ཀྱུ་རུ་ས་རུས། ར་ཞབས་ཀྱུ་རུ་ས་རུས། མ་གི་གུ་མི་ག་མིག་མ་གི་གུ་མི་ག་མིག་མ་གི་གུ་མི་ང་མིང་། མ་གི་གུ་མི་ང་མིང་། མ་གི་གུ་མི་ད་མིད། མ་གི་གུ་མི་ད་མིད། ཡ་གི་གུ་ཡི་ན་ཡིན། ཡ་གི་གུ་ཡི་ན་ཡིན། ཨོ་ཁེ། ཨོ་ཁེ། ཨོ་དབང་འདུས་ཚེ་རིང་། དབང་འདུས་ཚེ་རིང་དང་ཀུན་དགའ་ཚེ་བརྟན་དང་ཀུན་དགའ་ཚེ་བརྟན་དང་ཀུན་དགའ་དབང་ཕྱུག་ཀུན་དགའ་ཚེ་བརྟན་དང་ཀུན་དགའ་དབང་ཕྱུག་གཞན་པ་ཚང་མ་ཁ་པར་ཁ་རྒྱབ་ཨ། ཨོ་ཀུན་དགའ་ཚེ་བརྟན་དང་ཀུན་དགའ་དབང་ཕྱུག་སྐད་མང་པོ་མ་རྒྱག་ཨོ་ཁེ། ད་གཞན་པ་ཚང་མ་ཁ་པར་ཁ་རྒྱབ་ཨ། འདི་ཡིན་ད། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་ཀློག་ཡིན་ད། དེ་རྗེས་ལ་ཕྲུ་གུ་རེ་རེ་བཞིན་ཀློག་ཡིན་ད། ཡ། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་ཁ་པར་ཁ་རྒྱབ་ཨ། བསྟན་འཛིན་ཀུན་མཁྱེན་དང་ཀརྨ་ཚུལ་ཁྲིམས་ཡང་ཁ་པར་ཁ་རྒྱབ་མི་འདུག་ཨོ་ཁེ། ཡ་དབང་འདུས་ཚེ་རིང་སྐད་ཆེན་པོ་བྱས་ནས་ཀློག་ཨ། ཨོ། ཏེས་གོ་ཨ། ཨོ་ཡ། དེ་ཚོ་བཅུའི་མིང་ལ། དེ་ཚོའི་མིང་ལ་ག་རེ་ལབ་ཀྱི་རེད། ག་ང་ད་ན་བ་མ་འ། ར་ལ་ས་འདུག་ཨ། ག་ང་ད་ན་བ་མ་འ། ར་ལ་ས་འདུག་ཨ། དེ་ཚོ་གི་མིང་ལ་རྗེས་འཇུག་10་ལབ་ཀྱི་འདུག་ཨ། གོ་ཚོད་སོང་ཨ། རྗེས་འཇུག་10། ད་ང་ཚོ་རྗེས་འཇུག་10་དེ་ཚོ་ཡི་གེ་གཞན་པ་དང་མཉམ་དུ་སྦྱར་ནས་ཀློག་ན་ཨ་ནི་ག་འདྲ་སེ་ཀློག་དགོས་རེད། དེ་ང་ཚོ་སྦྱང་ཡ་རེད། གོ་ཚོད་སོང་ཨ། ད་དེ་ཀློག་ད། ཁ་ག་ཁ་ག། ཁ་ཁ་ག་ཁག་ཁ་ཁ་ག་ཁག་ཁག་ཁག་ ན་ན་ག་ནག་ནག་དཔེ་ཡག་པོ། ཆ་ཆ་ང་ཆང་ཆང་། ཨ། ན་ན་ང་ནང་ནང་། དཔེ་ཡག་པོ། ཆ་ཆ་ད་ཆེ་ཆེ། ཆེ། ཨ། ས་ད་ད་དེ་དེ། ས་སེ་ད་སེད། ས་སེ་ད་སེད། སེད། སེད། ཨ། ང་ང་ན་ངན་ངན། དཔེ་ཡག་པོ། ལ་ན་ན་ནན། ལ་ལན་ན་ལེན། ལ་ལན་ན་ལེན། ཨ། དེ། ལེན། ཨ། ཆ་ཆ་པ་ཆབ། ཨ། ཆབ། ལ་ཟླུམ་པོ་ལན་ན་ལེན། དཔེ་ཡག་པོ། ཤ་ཤ་ག་ཤག་དཔེ་ཡག་པོ། ཆ་ཆ་ར་ཆར། ཨ། མ་མ་ར་མར། དཔེ་ཡག་པོ། ཉ་ཉ་ལ་ཉལ། ཨ། ཚ་ཚ་ལ་ཚལ། ཚལ། དཔེ་ཡག་པོ། ན་ན་ས་ནེ་ནེ། ཨ། ར་ཞབས་ཀྱུ་རུ་ས་རུ་རུས། ཨ། མ་གི་གུ་མི་ག་མིག་མིག་ཨ། མ་གི་གུ་མི་ང་མིང་མིང་། དཔེ་ཡག་པོ། མ་གི་གུ་མི་ད་མི་མི། ཨ། ཡ་གི་གུ་ཡི་ན་ཡིན་ཡིན། དཔེ་ཡག་པོ་ཀློག་སོང་། དབང་འདུས་ཚེ་རིང་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་དེ་ཡིན་ད། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་གྱི་རྗེས་ལ་ཀུན་དགའ་ཚེ་བརྟན་ཡིན་ད་ཡ། བསྟན་འཛིན་ཀུན་གསལ། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་སྐད་མ་རྒྱག་དང་པོ། དེ། དབང་འདུས་ཚེ་རིང་རྗེས་ལ་ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་བུ་མོ་མ་རེད་བ། བུ་གཅིག་རྗེས་ལ་བུ་མོ་གཅིག་བུ་མོ་གཅིག་རྗེས་ལ་བུ་གཅིག་ཡིན་ད། གོ་ཚོད་སོང་ཨ། བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ། འདི་ལ་ཡོང་ཆོག་མི། ཡ་ཡ། ད་ཁ་པར་ཁ་རྒྱག་པ། ཁ་པར་ཁ་རྒྱག་པ། ཡ་ཡ། བསྟན་འཛིན་ཀུན་གསལ་བཀྲ་ཤིས་བདེ་ལེགས། དེ་ལ་བཀྲ་ཤིས་བདེ་ལེགས། ཨོ། བསྟན་འཛིན་ཀུན་གསལ་སྐད་ཆེན་པོ་ཞིག་ཀློག་ཨ། བསྟན་འཛིན་ཀུན་གསལ། ལགས་སོ། ཡ། འདི་ཀློག་ད། ཁ་ཁ་ག་ཁག་དཔེ་ཡག་པོ། ན་ན་ག་ནག་ཨ། ཆ་ཆ་ང་ཆང་། ཨ། ན་ན་ང་ནང་། དཔེ་ཡག་པོ། ཆ་ཆེ་ད་ཆེད། དཔེ་ཡག་པོ། ས་སེ་ད་སེད། ཨ། འདི། ང་ན་ངང་། ང་ངན་ན་ངན། ང་ངན་ན་ངན། ངན། ངན། ཨ། ལ་ལེན་ན་ལེན་ན་ལེན། ཨ། ལ་ལེན་ན་ལེན། ལ་ལེན་ལེན་ལེན་ན་ལེན། ལེན། ཨ། ཆ། ག་རེ། ཆབ། ཆ་ཆ་ཆ་པ་ཆབ། ཆ་ཆ་པ་ཆབ། ཆབ། ཨ། ཨ། ལ་འགྲེང་བུ་ལེན་ན་ལེན། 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 ལེན། ལེན། ཨ། ཤ། ཤ་ཤ་ག་ཤག་ཤ་ཤ་ག་ཤག་ཤག་ཤག་ཨ། ཆ་ཆ་ར་ཆར་ཆར། ཨ། ན་ན་ར་ནར་ནར། མ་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 མ། མ་ར་མར་མར། ཨ། ཉ་ཉེ་ལ་ཉལ་ཉལ། དཔེ་ཡག་པོ། ཚ་ཚེ་ལ་ཚལ་ཚལ། ཨ། དཔེ་ཡག་པོ། ན་ནེ་ས་ནེ། ཨ། ནེ། ཨ། ར་ཞབས་ཀྱུ་རུ་ས་རུ། ར་ཞབས་ཀྱུ་རུ་ས་རུས། ར་ཞབས་ཀྱུ་རུ་ས་རུས། རུས། ཨ། ར་ཞབས་ཀྱུ་རུ་ས་རུས། ར་ཞབས་ཀྱུ་རུ་ས་རུས། དཔེ་ཡག་པོ། འདི་ག་རེ། མ་གི་གུ་མི་ག་མིག་དཔེ་ཡག་པོ། མ་གི་གུ་མི་ང་མིང་། མ་གི་གུ་མི་ད་མིད། མིད། དཔེ་ཡག་པོ། ཡ་གི་གུ་ཡི་ང་ཡིང་། ཡ་གི་གུ་ཡི་ན་ཡིན། ཡ་གི་གུ་ཡི་ན་ཡིན། ཡིན། ཡིན། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨོ་དཔེ་ཡག་པོ་ཀློག་སོང་། ཡ་ད་ཀུན་དགའ་ཚེ་བརྟན་ཀློག་ཡིན་ད། ཀུན་དགའ་ཚེ་བརྟན་གྱི་རྗེས་ལ་བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། ཀུན་དགའ་ཚེ་བརྟན། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་ཁ་པར་ཁ་རྒྱག་པ། དབང་འདུས་ཚེ་རིང་ཁ་པར་ཁ། ཀུན་དགའ་ཚེ་བརྟན་ཁ་པར་ཁ་ཕྱེ་ད། ཡ་ཡ། ཡ་ཀུན་དགའ་ཚེ་བརྟན་སྐད་ཆེན་པོ་ཀློག་ཨ། བསྟན་འཛིན་བདེ་ཆེན་ཁ་པར་ཁ་རྒྱབ་ད། བསྟན་འཛིན་བདེ་ཆེན་ཁ་པར་ཁ་རྒྱབ་པ། བསྟན་འཛིན་བདེ་ཆེན། ཨོ་ཡ། ཡ་ཀུན་དགའ་ཚེ་བརྟན་འདི་ཀློག་ད། ག་ནས་ཀ་ནས་ག། ཁ། ཁ། ག་གག་དཔེ་ཡག་པོ། ན་ག་ནག་ཅ་ང་ཅན། ཆ་ང་ཆང་། ཆ་ང་ཆང་། ན་ང་ནང་། ཅ་ད་ཅད། ས་ད་སད། ཉ་ན་ཉན། ཉན། ཡ། ལ་ན་ལན། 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 ཅ་བ་ནས་ཆ་བ་ཆའོ། ཆ་བ་ཆབ། ཆ་བ་ཆབ། ལ་འགྲེང་བུ་ལི་ན་ལིན། Good. ཤ་ག་ཤག་ཅ་ར་ཅར། ཆ་ར་ཆར། ཆ་ར་ཆར། མ་ར་མར། ཉ་ལ་ཉལ། ཚ་ལ་ཚལ། ན་ས་ནས། དཔེ་ཡག་པོ། ར་ཞབས་ཀྱུ་རུ་ས་རུས། དཔེ་ཡག་པོ། མ་གི་གུ་མི་ག་མིག་མ་གི་གུ་མི་ང་མིང་། Good. མ་གི་གུ་མི་ད་མིད། དཔེ་ཡག་པོ། ཨ་གི་གུ། ཡ་དེ་ག་རེད། ཡ་གི་ན་ཡིན། དཔེ་ཡག་པོ་ཀློག་སོང་། བསྟན་འཛིན། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་དཔེ་ཡག་པོ་ཀློག་ཐུགས་རྗེ་ཆེ། ད་དེའི་རྗེས་ལ་བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། ཀུན་དགའ་ཚེ་བརྟན་ཁ་པར་མར་ཁ་རྒྱག་པ། བསྟན་འཛིན་བདེ་ཆེན་བཀྲ་ཤིས་བདེ་ལེགས། ཁ་པར་ཁ་ཕྱེ་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་ཤེས་སོང་ངས། ཤེས་སོང་། ཡ་ཡ། བསྟན་འཛིན་བདེ་ཆེན་སྐད་ཆེན་པོ་ཞིག་ཀློག་ཡིན་ད། བསྟན་འཛིན་བདེ་ཆེན། ཡ། བསྟན་འཛིན་བདེ་ཆེན་འདི་ག་རེད། ཀ་ག་ཀག་ན་ག་ནག་དཔེ་ཡག་པོ། ཆ་ང་ཆང་། ན་ང་ནང་། ཆ་ད་ཆད། ས་ད་སད། ང་ན་ངན། ལ་ན་ལན། དཔེ་ཡག་པོ། ཆ་བ་ཆབ། ལ་འགྲེང་བུ་ལི་ན་ལིན། ཤ་ག་ཤག་ཆ་ར་ཆར། མ་ར་མར། ཉ་ལ་ཉལ། ཙ་ལ་ཙལ། དཔེ་ཡག་པོ། ན་ས་ནས། ན་ནས། ནས་ས་ནས། ནས་ས་ནས། ར་ཞབས་ཀྱུ་རུ་ས་རུས། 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 དཔེ་ཡག་པོ་དེ། མ་གི་གུ་མི་ག་མིག་མ་གི་གུ་མི་ག་མིག་མ་གི་གུ་མི་ག་མིག་མ་གི་གུ་མི་ང་མིང་། Good. མ་གི་གུ་མི་ད། མ་གི་གུ་མི་ད། མ་གི་གུ་མི་ད་མིད། མ་གི་གུ་མི་ད་མིད། མ། དེ། ཨ་གི་གུ་ཨ་གི་གུ་ཨི་ན། དེ་ག་རེ་དེ་ག་རེ། ཨ་མ་རེད་བ་དེ། ཡ། ཡ། ཡ་གི་གུ། ཡ་གི་གུ་ཡི་ན། ན། ཡིན། ཡིན། ཡ་གི་གུ་ཡི་ན་ཡིན། ཡ་གི་གུ་ཡི་ན་ཡིན། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་བདེ་ཆེན་དཔེ་ཡག་པོ་ཀློག་སོང་ད། ཨོ་ཁེ། ད་འདིའི་རྗེས་ལ། ཨོ་འདིའི་རྗེས་ལ་འདི་ཡིན་ད། ཀུན་དགའ་དབང་ཕྱུག་གཅིག་ཀློག་ཡིན་ད། ཀུན་དགའ་དབང་ཕྱུག་གི་རྗེས་ལ་ཀརྨ་ཚུལ་ཁྲིམས། ཀརྨ་ཚུལ་ཁྲིམས། ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་དབང་ཕྱུག་ཀུན་དགའ་ཚེ་བརྟན། ཁ་པར་ཁ་ཕྱེ་ཡ། ཀུན་དགའ་ཚེ་བརྟན། ཨོ་ཡ། ཀུན་དགའ་ཚེ་བརྟན་ཀུན་དགའ་དབང་ཕྱུག་ཀློག་བཅུག་ཨ། གོ་ཚོད་སོང་ཨ། ཀུན་དགའ་དབང་ཕྱུག་ཡག་པོ་ཤེས་སོང་ཨ། ཨོ་ཀུན་དགའ་དབང་ཕྱུག་མདུན་ལ་ཤོག་ཨ། ཀུན་དགའ་དབང་ཕྱུག་སྐད་ཆེན་པོ་ཀློག་ཨ། སྐད་ཆེན་པོ། ཡ་འདི་ཀློག་ད། ཨི་མ་ཏོ་ཏོ་ར། ཀུན་དགའ་དབང་ཕྱུག་འདི་ག་རེ། ཨ། ཁ། ཁ་ཁ་ཁ་ཁག་ཁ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 ག་ཁག་ཨ། ན་ན་ག་ནག་དཔེ་ཡག་པོ། ཅང་ཅ་ང་ཅང་། ཨ། ན་ན་ང་ནང་། ཨ། ཆ་ཆ་ད་ཆེ། ཨ། ས་ས་ད་སེ། དཔེ་ཡག་པོ། ང་ང་ང་ན་ངན། ངན། Good. དེ། ལ་ན་ལེན། ལན་ན་ལན། ལན་ན་ལན། ཨ། ཆ་པ་ཆབ། དཔེ་ཡག་པོ་དེ། ལ་དུ་མོ་ལེན་ན་ལེན། ཨ་དེ། ཤ་ཁ་ཤག Good. ཆ་ར་ཆར། ཨ། མ་མ་ར་མར། དཔེ་ཡག་པོ་དེ། ཉ་ལ་ཉལ། ཨོ་ཁེ། དཔེ་ཡག་པོ་ཀློག་དེ། ཚ་ལ་ཚལ། ཨ་དེ། ན་ས་ཉེ། ན་ས་ནས། ན་ས་ཉེ། ཨ། FBI, open up. ཨ་ཁྱད་མར་ཁྱད་མར་བཞག་དེ་དེ་ཀློག་དང་། ར་གི་གུ་རི་ས་རི། ཨོ་ར་ཞབས་ཀྱུ་ར་ཞབས་ཀྱུ་རུ་ས་རུས། ར་ཞབས་ཀྱུ་རུ་ས། རུས། རུས། ཨ། དེ། མ་གི་གུ་མི་ག་མིག་ཨ་དེ། མ་གི་གུ་མི་ང་མིང་། དཔེ་ཡག་པོ་དེ། མ་གི་གུ་མི་ད་མིད། ཨ། ཡ་གི་གུ་ཡི་ན་ཡིན། ཨོ་ཡ། ཀུན་དགའ་དབང་ཕྱུག་ཡག་པོ་ཀློག་སོང་། ཡིན་ན་ཀུན་དགའ་ཚེ་བརྟན་གྱིས་བསླབ་སོང་ད། ཀུན་དགའ་ཚེ་བརྟན་གྱིས་ཡག་པོ་མང་པོ་བསླབ་ས། ཀུན་དགའ་ཚེ་བརྟན། ཡ། ཨོ་རྗེས་ལ་ཀུན་དགའ་དབང་ཕྱུག་ལ་ཡག་པོ་བསླབ་ཨ། གོ་ཚོད་སོང་ཨ། ཨོ་ཀུན་དགའ་དབང་ཕྱུག་ད་ལྟ་དཔེ་ཡག་པོ་ཀློག་སོང་། ད་རྗེས་ལ་ཀརྨ་ཚུལ་ཁྲིམས་ཡིན་ད། ཀརྨ་ཚུལ་ཁྲིམས། ཀརྨ་ཚུལ་ཁྲིམས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། ཀརྨ་ཚུལ་ཁྲིམས་གཅིག་ཀློག་ཨ། ཀརྨ་ཚུལ་ཁྲིམས་སྐད་ཆེན་པོ་གཅིག་ཀློག་ཨ། ཀརྨ་ཚུལ་ཁྲིམས་འདི་ག་རེ། ཁ་ག་ཁག་ཨ། ན་ག་ནག་དཔེ་ཡག་པོ། ཆ་ང་ཆང་། ཨ། ན་ང་ནང་། ཨ། ཆ་ད་ཆད། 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 དཔེ་ཡག་ཨ། ཀུན་དགའ་ཚེ་བརྟན། ཨ་འདི་ག་རེ། འདི་ག་རེ། ས་ད་སད། ས་སེ་ད་སད། ས་སེ་ད་སད། དཔེ་ཡག་པོ་འདི། ང་ན་ངན། ཨ་ང་ན་ངན་འདི། ལ་ན་ལན། དཔེ་ཡག་པོ། ཆ་ཕ་ཆབ། ཨོ་ཆ་ཆ་ཕ་ཆབ། ཆ་ཕ་ཆབ། ཆ་ཕ་ཆབ། ཨོ། ལ་འགྲེང་བུ་ལི་ན་ལིན། དཔེ་ཡག་པོ། ཤ་ཁ་ཤག་ཨོ་ཤ་ཁ་ཤག་དཔེ་ཡག་པོ། ཆ་ར་ཆར། དཔེ་ཡག་པོ། མ་ར་མར། ཨོ་གུཌ། ཉ་ལ་ཉལ། དཔེ་ཡག་པོ་ཀློག་སོང་དེ། ཆ་ལ་ཆལ། དཔེ་ཡག་པོ་དེ། ན་ས་ན། ན་ས་ནས། ན་ས་ནས། ར་ཞབས་ཀྱུ་རུ་ས་རུ། དཔེ་ཡག་པོ། མ་གི་གུ་མི་ག་མིག་མ་གི་གུ་མི་ང་མིང་། མ་དཔེ་ཡག་པོ་དེ། མ་གི་གུ་མི་ད་མིད། དེ། ཡ་གི་གུ་ཡི་ན་ཡིན། དཔེ་ཡག་པོ་ཀློག་སོང་། ཀརྨ་ཚུལ་ཁྲིམས་དཔེ་ཡག་པོ་ཀློག་སོང་། ཨོ་ཡ། ད་དེའི་རྗེས་ལ་དེ་ཡིན་ད། རིག་འཛིན་སྒྲོལ་མ་མ་རེད། རིག་འཛིན་སྒྲོལ་མ་རེད། རིག་འཛིན་སྒྲོལ་མ་ཡིན་པ། རིག་འཛིན་སྒྲོལ་མ། ནོ་རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཀློག་མེད། རིག་འཛིན་སྒྲོལ་མ་ཀློག་མེད་ཨ། ཀློག་མེད། ཨོ་རིག་འཛིན་སྒྲོལ་མ་ཀློག་ཡིན་ད། རིག་འཛིན་སྒྲོལ་མ་ཡིན་ད། ཨོ་ཁེ། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་འདི་ཀློག་ད། ཁ་ཁ་ག་ཁག་ན་ན་ག་ནག་དཔེ་ཡག་པོ། ཆ་ཆ་ང་ཆང་། ན་ན་ང་ནང་། Good. ཆ་ཆ་ད་ཆད། དཔེ་ཡག་པོ་དེ། ས་ས་ད་སད། དེ། ང་ན་ངན། ལ་ན་ལན། དེ། ཆ་བ་ཆབ། དེ། ལ་འགྲེང་བུ་ལེ་ན་ལེན། དེ། ཤ་ག་ཤག་དེ། ཆ་ར་ཆར། དེ། མ་ར་མར། དཔེ་ཡག་པོ་དེ། ལ་ཉལ། དེ། ཚ་ལ་ཚལ། དཔེ་ཡག་པོ། ན་ས་ནས། ན་ནས་ས་ནས། ན་ས་ནས། དཔེ་ཡག་པོ་དེ། ར་ཞབས་ཀྱུ་རུ་ས་རུ། དཔེ་ཡག་པོ་དེ། མ་གི་གུ་མི་ག་མིག་དེ། མ་གི་གུ་མི་ང་མིང་། དཔེ་ཡག་པོ་དེ། གུ་མི་ད་མིད། དེ། ཡ་གི་གུ་ཡི་ན་ཡིན། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། རིག་འཛིན་སྒྲོལ་མ་དཔེ་ཡག་པོ་ཀློག་སོང་། ད་དེ་ཀརྨ་ཚུལ་ཁྲིམས། ཀརྨ་ཚུལ་ཁྲིམས་ཀྱི་རོགས་པ་ག་བ། ཀརྨ་ཚུལ་ཁྲིམས་རོགས་པ། ཨོ་ད་རང་ཀློག་ཡིན་ད། ཀརྨ། འོང་ད་ངས་རང་གི་མིང་། Wait, Papa, I'm read the Papa. ཨོ། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་བཀྲ་ཤིས་བདེ་ལེགས། བསྟན་འཛིན་ཉི་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། བསྟན་འཛིན་ཉི་མ་ཡག་པོ་ཤེས་སོང་། ཡག་པོ་ཤེས་སོང་། ཡ་ཡ། ད་བསྟན་འཛིན་ཉི་མ་སྐད་ཆེན་པོ་བྱས་ཀློག་ཡ་རེད་ད་གོ་ས། ཨོ་བསྟན་འཛིན་ཉི་མ་གི་རྗེས་ལ་ང་ཚོ་བསྟན་འཛིན་ཀུན་མཁྱེན་ཡིན་ད། བསྟན་འཛིན་ཀུན་མཁྱེན། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་དེ་ཀུན་དགའ་དབང་ཕྱུག་ཡག་པོ་བྱས་ལྟ་བཅུག་ཨ། ཀུན་དགའ་དབང་ཕྱུག་ཡག་པོ་ལྟ་བཅུག་མ་གཏོགས་ཀུན་དགའ་དབང་ཕྱུག་ཡག་པོ་ཤེས་ཀྱི་མ་རེད་ད་རྗེས་ལ། ཀུན་དགའ་ཚེ་བརྟན། ཀུན་དགའ་དབང་ཕྱུག་ཡག་པོ་བྱས་ལྟ། ཀུན་དགའ་དབང་ཕྱུག་ཨ་ཡ། ཨོ་ཡ། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། ད་རིག་འཛིན་སྒྲོལ་མ་སྐད་ཆེན་པོ་ཀློག་ཨ། རིག་འཛིན་སྒྲོལ་མ་འདི་ཀློག་ད། ཉི་མ་ལ་གོ། བསྟན་འཛིན་ཉི་མ་ལ་གོ། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ། དགོངས་དག་དགོངས་དག་ངའི་མིང་འཁྲུག་བྱས་ལ་ཡིན། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ། ཁ་ཁ་ག་ཁག་ན་ན་ག་ནག་དཔེ་ཡག་པོ། ཆ་ང་ཆང་། ན་ང་ནང་། ཆ་ད་ཆད། ས་ད་ས་ད་ད། ས་སེ་ད་སད། སེ་ད་སད། ས་སེ་ད། སེ་ད་སད། ས་སེ་ད་སད། ཨོ་ཡ། དཔེ་ཡག་པོ་དེ། ང་ནི་ས་ནས། ང་ངན་ན་ངན། ང་ནི་ང་ནིང་། ངན་ན་ངན། ང་ནི་ང་ནིང་། ཏིས་གོ་བ་དེ། རིག་འཛིན་སྒྲོལ་མ་དེ་དང་ངན་ན་ངན་ལ་ད་ང་རེད་འདུག་ཨ། དེ་ང་རེད་འདུག་ཨ། དེ་ན་རེད་བ། ངན་ན་ངན། ངན་ན་ངན། ནི་ན་ནིང་། ངན་ན་ངན། ང་ངན་ན་ངན། ང་ནི་ང་ནིང་། ང་ངན་ན་ངན། ངན། ངན། ངན་པ་ལབ་འདུག་ཨ། ངན་པ། ངན་པ་ལབ་ན་ནམ་རྒྱུན་ནས་སྡུག་ཅག་ལབ་ཡོད་དོ། ང་ཚོ་ངན་པ། ངན་ན་ངན། ང་ནི་ང་ནིང་། ང་ངན་ན་ངན། ང་ན་ངན། ང་ན་ངན། ང་ན་ངན་ནོ། ང་ན་ངན། དེ་ལ་ད་ཡང་ཅི་ལ་ང་ན་ངན། ང་ན་ནིང་། ང་ན་ངན། ང་ན་ལ་ད། ང་ན་ལ་ད། ང་ན་ནིང་། ང་ན་ངན། ང་ན་ངན། ང་ན་ནིང་། ངན། ངན། ད་འདི་རྗེས་ལ་ཀློག་ཡིན་ད། རྗེས་ལ་ཀློག་ཡིན་ད། ཨོ་འདི་ལ་འདི་ཀློག་ད། ལ་ན་ན་ན། ད་འདི་འཁྲུག་ཟེར། ཨོ་འདི་ལྷོད་ལྷོད་ཀློག་ག་ལེ་ག་ལེ་ཀློག་ག་འདི། ལ་ལན་ན་ལན། ལ་ལི་ན་ལིང་། ལན་ན་ལན། ད་དེ་ཀློག་པའི་སྐབས་སུ་ཀློག་སྟངས་མ་འདྲ་བ་གཉིས་ཡོད་རེད། ལ་ལན་ན་ལན་ཀློག་ན་འགྲིག་གི་རེད། ཡང་ལན་ན་ལན་ཀློག་ན་འགྲིག་གི་རེད། ད་གོ་སོ་ཨ། འོ་ད་ཀློག་ད། ལ་ནི་ན་ལིན། ལན་ན་ལན། ལ་ན་ལན། ལ་ན་ལིན། ཨ་མ་ག་འདྲ་ལ་དེ་འདོན་ཤེས་པའི་ད་ལྟ་དགེ་རྒན་གྱིས་ཨ་མ་འདོན་སྟངས་འགྲོ་ཡིན་སོང་ཡིན་སོང་། ཁྱོད་རང་ཨ་མ་ག་འདྲ་ལ་དེ་འདོན་ད། ཨུ་ཚུགས་ལ་ཤེས་ཀྱི། འདི་ཀློག་ད་ཀློག་ད། སུ་རེད་སུ་རེད་སུ་རེད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་སྐད་ཚ་བོ་འདུག་ད་ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཡག་པོ་མ་ལ། ཀུན་དགའ་ཚེ་བརྟན་མ་ཁ་པར་ཁ་རྒྱབ། ཁ་པར་ཁ་རྒྱབ་ཨ། ཨ་ཡ། ད་ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ་བཞག་འོ་ད། མགོ་ནས་གཅིག་ཀློག་ཨ། མགོ་ནས་གཅིག་ཀློག་ཨ། རང་ག་པར་སླེབས་སོང་། ཨོ་དེ་འདི་ནས་ཀློག་ད། ཆ་ཆ་བ། ཆ་བ་ཆབ། ཆ་བ་ཆབ། ལ་དེ་བུ་ལི་ན་ལིན། Good. དཔེ་ཡག་པོ་དེ། ཤ་ཁ་ཤག། ཅ་ར་ཅར། མ་མ་ར་མ་ར་ར། མ་ར་མར། མ་ར་མ། མར། མར། ཉ་ལ་ཉལ། དཔེ་ཡག་པོ། ཚ་ལ་ཚལ། ཆུ་པ་པི་ཆུ་པ་པི། ནེ་ས་ནས། ཀུན་དགའ་ཚེ་བརྟན། དེ། ར། ར་ཞབས་ཀྱུ་རུ་ས་རུས། རུས། མ་གི་གུ་མི་ག་མིག། མ་གི་གུ་མི་ང་མིང་། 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 མ་གི་གུ་མི་ད། ད་མིད། མིད། མིད། ཨོ་མགོ་ནས་གཅིག་ཀློག་ད། དེ་མགོ་ནས་གཅིག་ཀློག་ད། མ་གི་གུ་མི་ད་མིད། ཡ་གི་གུ་ཡི་ན་ཡིན། དཔེ་ཡག་པོ། འདི་གཅིག་ཀློག་ད། ཉ། ཉ་ལ་ཉལ། དེ། མ་ར་མར། མ་ར་མར། མ་ར་ར་མ། འདི། མ་ར། ཅ་མ་ར། ར། ཅར། ཅ་ར་ཅར། ཨ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཨོ་ཁེ། ད་སུ་ཀློག་མེད། སུ་ཀློག་མེད། ཀུན་དགའ་ཚེ་བརྟན་ཀློག་ཚར་སོང་ཨ། རིག་འཛིན་སྒྲོལ་མ་ཀློག་ཚར་སོང་ཨ། བསྟན་འཛིན་ཀུན་གསལ་ཀློག་ཚར་ཡིན་པ། ཨོ་ཁེ། བསྟན་འཛིན་ཀུན་གསལ་ཀློག་ཚར་ཤག་བསྟན་འཛིན་ཀུན་གསལ་ཀློག་ཚར་ཤག་ཨོ། ད་ང་ཚོ་འདི་སློབ་ཚན་གཞན་པ་ཅིག་འགྲོ་གི་ཡིན་ད། སློབ་ཚན་གསར་པ་ཅིག་འགྲོ་གི་ཡིན་ད། སློབ་ཚན་གསར་པ་ཅིག་ཨོ་ཡ། ཨོ། ད་དེའི་རྗེས་ལ་ངས་རྒན་ལགས་ཀྱི་རྗེས་ལ་དང་པོ་ཀློག་ཤོག་ཨ། རང་ཚོ་ཁ་པར་ཚང་མ་ཁ་ཕྱེ་ད། ཨོ། ཁ་པར་ཁ་ཕྱེ། རྒན་ལགས་ཀྱི་རྗེས་ལ་ཀློག་ཤོག་ཨ། ཡ་གི་གུ་ཡི་བ་ཡིབ། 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 ཡི་བ་ཡིབ། ཨོ་ཡ། ཏེས་གོ་ཨ། གཞན་པ་ཚང་མ་བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན། ཚང་མ་ཁ་པར་ཁ་ཕྱེ་ད། ཁ་པར་ཁ་ཕྱེ་ཨ། ཨོ། ཀློག་མི་འདུག་ཨ་ཡ། ག་རེ་ཟ། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན། བསྟན་འཛིན་ཀུན་མཁྱེན་བཀྲ་ཤིས་བདེ་ལེགས། ལགས། བསྟན་འཛིན་ཀུན་མཁྱེན་ཀློག་མེད་པ། རང་རང་ཀློག་མ་སོང་ཨ། ཨ། བསྟན་འཛིན་ཀུན་མཁྱེན་ཀློག་མ་སོང་ད། བསྟན་འཛིན་ཀུན་མཁྱེན་ང་རྗེས་ལ་ཀློག་བཅུག་ཡིན་ད་ལོ། ཨོ། བསྟན་འཛིན་ཀུན་མཁྱེན་རྗེས་ལ་ཀློག་ཡིན་ད། དང་པོ་ང་ཚོ་འདི་ང་ཚོ་རྒན་ལགས་ཀྱི་རྗེས་ལ་ཀློག་ཤོག་ཨ། ཡ་གི་གུ་ཡི་བ་ཡིབ། ཡ་གི་གུ་ཡི་བ་ཡིབ། ཡིབ། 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 ཞ་གི་གུ་ཞི་མ་ཞིམ། ཞ་གི་གུ་ཞི་མ་ཞིམ། ཞིམ། ཞིམ། པ་གི་གུ་པི་ར་པིར། པ་གི་གུ་པི་ར་པིར། ཉ་གི་གུ་ཉི་ལ་ཉིལ། ཉ་གི་གུ་ཉི་ལ་ཉིལ། ཉ་གི་གུ་ཉི་ས་ཉིས། ཉ་གི་གུ་ཉི་ས་ཉིས། ལ་ཞབས་ཀྱུ་ལུ་ག་ལུག་ལ་ཞབས་ཀྱུ་ལུ་ག་ལུག་ཡ་ཞབས་ཀྱུ་ཡུ་ང་ཡུང་། ཡ་ཞབས་ཀྱུ་ཡུ་ང་ཡུང་། ཡུང་མ་ད་ཉ་ཉ། ཉ་ཞབས་ཀྱུ་ཉུ་ང་ཉུང་། ཉ་ཞབས་ཀྱུ་ཉུ་ང་ཉུང་། ཡ་ཞབས་ཀྱུ་ཡུ་ང་ཡུང་། ད་ཞབས་ཀྱུ་དུ་ད་དུད། ད་ཞབས་ཀྱུ་དུ་ད་དུད། མ་ཞབས་ཀྱུ་མུ་ན་མུན། མ་ཞབས་ཀྱུ་མུ་ན་མུན། ར་ཞབས་ཀྱུ་རུ་བ་རུབ། ར་ཞབས་ཀྱུ་རུ་བ་རུབ། ཡ་ཞབས་ཀྱུ་ཡུ་མ་ཡུམ། ཡ་ཞབས་ཀྱུ་ཡུ་མ་ཡུམ། ག་ཞབས་ཀྱུ་གུ་ར་གུར། ག་ཞབས་ཀྱུ་གུ་ར་གུར། ཕ་ཞབས་ཀྱུ་ཕུ་ལ་ཕུལ། ཕ་ཞབས་ཀྱུ་ཕུ་ལ་ཕུལ། ཚ་འགྲེང་བུ་ཚེ་ག་ཚེག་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 ད་འགྲེང་བུ་དེ་བ་དེབ། ད་འགྲེང་བུ་དེ་བ་དེབ། ཤ་འགྲེང་བུ་ཤེ་ལ་ཤེལ། ཤ་འགྲེང་བུ་ཤེ་ལ་ཤེལ། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ན་ན་རོ་ནོ་ར་ནོར། ན་ན་རོ་ནོ་ར་ནོར། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། ཤ་འགྲེང་བུ་ཤེ་ལ་ཤེལ། ཤ་འགྲེང་བུ་ཤེ་ལ་ཤེལ། ད་འགྲེང་བུ་དེ་བ་དེབ། ད་འགྲེང་བུ་དེ་བ་དེབ། ཚ་འགྲེང་བུ་ཚེ་ག་ཚེག་ཚ་འགྲེང་བུ་ཚེ་ག་ཚེག་ཕ་ཞབས་ཀྱུ་ཕུ་ལ་ཕུལ། ཕ་ཞབས་ཀྱུ་ཕུ་ལ་ཕུལ། ག་ཞབས་ཀྱུ་གུ་ར་གུར། ག་ཞབས་ཀྱུ་གུ་ར་གུར། ཡ་ཞབས་ཀྱུ་ཡུ་མ་ཡུམ། ཡ་ཞབས་ཀྱུ་ཡུ་མ་ཡུམ། ར་ཞབས་ཀྱུ་རུ་བ་རུབ། ར་ཞབས་ཀྱུ་རུ་བ་རུབ། མ་ཞབས་ཀྱུ་མུ་ན་མུན། མ་ཞབས་ཀྱུ་མུ་ན་མུན། ད་ཞབས་ཀྱུ་དུ་ད་དུད། ད་ཞབས་ཀྱུ་དུ་ད་དུད། ཉ་ཞབས་ཀྱུ་ཉུ་ང་ཉུང་། ཉ་ཞབས་ཀྱུ་ཉུ་ང་ཉུང་། ཡ་གི་གུ་ཡི་བ་ཡིབ། ཡ་གི་གུ་ཡི་བ་ཡིབ། ཞ་གི་གུ་ཞི་མ་ཞིམ། ཞ་གི་གུ་ཞི་མ་ཞིམ། པ་གི་གུ་པི་ར་པིར། པ་གི་གུ་པི་ར་པིར། ཨོ་ཁེ། ཉ་གི་གུ་ཉི་ལ་ཉིལ། ཉ་གི་གུ་ཉི་ལ་ཉིལ། ཉ་གི་གུ་ཉི་ས་ཉིས། ཉ་གི་གུ་ཉི་ས་ཉིས། ལ་ཞབས་ཀྱུ་ལུ་ག་ལུག་ལ་ཞབས་ཀྱུ་ལུ་ག་ལུག་ཨོ་ཁེ། ད་ང་ཀློག་བཅུག་ཡིན་ད། དང་པོ་དེ་རིང་བུ་མོ་ཡིན་ད། དང་པོ་བུ་མོ། ཡ་བསྟན་འཛིན་བདེ་ཆེན་ཡིན་ད། གཞན་པ་ཚང་མ་ཁ་པར་ཁ་རྒྱག་པ། བསྟན་འཛིན་བདེ་ཆེན། ཡ་དབང་འདུས་ཚེ་རིང་རེད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་དང་དབང་འདུས་ཚེ་རིང་མ་ཁ་པར་ཁ་རྒྱག་པ། དང་པོ་ད་གིན་ང་ཚོ་སྔོན་ལ་བུ་སྔོན་ལ་ཀློག་ཡིན་པ། ད་བུ་མོ་ཡིན་ད། བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། ཨོ་ཁེ། བསྟན་འཛིན་བདེ་ཆེན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཁེ། བསྟན་འཛིན་བདེ་ཆེན་བཅས་ལ་ཚང་མ་ལ་ཀློག་ཡ་གོ་སྐབས་རག་གི་ད། གཞན་པ་ཚང་མ་ལ་ང་ཚོ་ཀློག་ཡ་གོ་སྐབས་རག་གི། ཀུན་དགའ་ཚེ་བརྟན་དང་པོ་མ་ཁ་པར་ཁ་རྒྱབ་བ། ཀུན་དགའ་ཚེ་བརྟན་ཁ་པར་ཁ་མ་རྒྱབ་ན་ང་རྗེས་ལ་ཀློག་བཅུག་གི་མིན་ད། འོ་ཡ། བསྟན་འཛིན་བདེ་ཆེན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་ཡ། ད་བསྟན་འཛིན་བདེ་ཆེན་གཅིག་ཀློག་ཡ་ད། གཞན་པ་ཚང་མ་ཡག་པོ་བྱས་ནས་ཉན་ཨ། འོ་བསྟན་འཛིན་བདེ་ཆེན་གཅིག་ཀློག་ད། ཝ་གི་གུ་ཝི་ཕ་ཝིབ། ཡ་གི་གུ་ཡི་ཕ་ཡིབ། ཡ་གི་གུ་ཡི་ཕ་ཡིབ། དཔེ་ཡག་པོ་དེ། ཤ་གི་གུ་ཤི་མ་ཤིམ། དཔེ་ཡག་པོ། ཕ་གི་གུ་ཕི་ར་ཕིར། ཨོ་དེ། ཉ་གི་གུ་ཉི་ལ་ཉིལ། ཨོ། ཉ་གི་གུ་ཉི་ས་ཉིས། ཨོ། ཉ་གི་གུ་ལ་ལ་ཞབས་ཀྱུ་ལུ་ག་ལུག་ཨོ། ཉ་ཉ་ཞབས་ཀྱུ་ཉུ་ང་ཉུང་། ཨོ་དཔེ་ཡག་པོ། ཏ་ཏ་ཞབས་ཀྱུ་ཏུ་ད་ཏུད། ཨོ་དེ། མ་མ་ཞབས་ཀྱུ་མུ་ན་མུན། ཨོ་དེ། ར་ཞབས་ཀྱུ་རུ་བ་རུབ། དཔེ་ཡག་པོ། ཡ་ཡ་ཞབས་ཀྱུ་ཡུ་མ་ཡུམ། ཨོ་དཔེ་ཡག་པོ་དེ། ཁ་ཞབས་ཀྱུ་ཁུ་ཁ་ཞབས་ཀྱུ་ཁུ་ར་ཁུར། ཨོ། ཕ་ཞབས་ཀྱུ་ཕུ་ཕ་ལ་ཕ་ཞབས་ཀྱུ་ཕུ་ལ་ཕུལ། ཕ་ཞབས་ཀྱུ་ཕུ་ལ་ཕུལ། ཨོ། ཚ་འགྲེང་བུ་ཚི། ཚ་འགྲེང་བུ་ཚི་ག་ཚིག་ཨོ་དེ། ད་འགྲེང་བུ་དེ་བ་དེབ། ཨོ། ཤ་ཤ་འགྲེང་བུ་ཤི་ལ་ཤིལ། ཨོ། ཕ་ན་རོ་ཕོ་ད་ཕོད། ཨོ། ན་ན་རོ་ནོ་ར་ནོར། ཨོ་ཡ་དཔེ་ཡག་པོ་ཀློག་སོང་། བསྟན་འཛིན་བདེ་ཆེན་གྱིས་དཔེ་ཡག་པོ་ཀློག་སོང་། ཡ་ད་ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་གྱི་རྗེས་ལ་ཀརྨ་ཚུལ་ཁྲིམས་ཡིན་ད། ཀུན་དགའ་ཚེ་བརྟན་གྱི་རྗེས་ལ་ཀརྨ་ཚུལ་ཁྲིམས། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་སྐད་གོ་དེ། རྒན་ལགས་སྐད་གོ་དེ། ཀུན་དགའ་ཚེ་བརྟན་རྒན་ལགས་སྐད་གོ་དེ། སྐད་འདུག་ཡ་ཡ་ད་ཀུན་དགའ་ཚེ་བརྟན་ཀློག་ཨ། ཡ་ཡ་ཀུན་དགའ་ཚེ་བརྟན་འདི་ཀློག་ད། མ་རྒན་ལགས་ན་ན་འདི་མཐོང་གི་མི་འདུག་གཞན་པ་ཚང་མ་ཐོ་བལྟས་སོང་འདི་མཐོང་གི་མི་འདུག་མཐོང་གི་འདུག་ང་ཚོ། ཀུན་དགའ་ཚེ་བརྟན། ཨོ་ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ལ་ཀུན་དགའ་ཚེ་བརྟན་ལ་ངས་མགོ་ནས་ཅིག་བསྟན་གྱིན་ད། ཀུན་དགའ་ཚེ་བརྟན་ལྟ། ཀུན་དགའ་ཚེ་བརྟན་མཐོང་གི་འདུག་ཡི་གེ་མཐོང་གི་འདུག་ཀུན་དགའ་ཚེ་བརྟན་ཡི་གེ་མཐོང་གི་འདུག་མཐོང་གི་མི་འདུག་གོ་འདུག་ཀུན་དགའ་ཚེ་བརྟན། ཨོ་ཁེ། ཡ་ཡ་ད་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་ཀློག་ཨ། ཡ་དབང་འདུས་ཚེ་རིང་འདི་ཀློག་ད། ཡ་གི་གུ་ཡི་པ་ཡིབ། ཡིབ། དཔེ་ཡག་པོ་སྐད་ཆེན་པོ་ཀློག་ཨ། འོ་གཞན་པ་ཚང་མ་ཡག་པོ་ཉན་ཨ། ཡ་གི་གུ་ཡི་མ་ཡིམ། ཨོ། པ་གི་གུ་པི་ར་པི་ར། པི་ར་མ་ད་པི་ར་མ་ད། པ་གི་གུ་པི་ར་པིར། པི་ར་པིར། ཨོ། པི་ར། ཉ་གི་གུ་ཉི་ཉི་ལ་ཉིལ། ཨོ། ཉ་གི་གུ་ཉི་ས་ཉིས། ཨོ། ལ་ཞབས་ཀྱུ་ལུ་ག་ལུག་དཔེ་ཡག་པོ། ཉ་ཞབས་ཀྱུ་ཉུ་ང་ཉུང་། Good. ཏ་ཞབས་ཀྱུ་ཏུ་ད་ཏུད། ཨོ། མ་ཞབས་ཀྱུ་མུ་ན་མུན། དཔེ་ཡག་པོ། རུ་པ་རུབ། ཨོ། ཡ་ཞབས་ཀྱུ་ཡུ་མ་ཡུམ། ཨོ། ག་ཞབས་ཀྱུ་གུ་ར་གུ་ར། གུ་ར་མ་ད། ག་ཞབས་ཀྱུ་གུ་ར་གུར། ག་ཞབས་ཀྱུ་གུ་ར་གུར། དེ་འདི་གཉིས་མཉམ་དུ་རེད་འདུག་ཨ། མཉམ་དུ་རེད་འདུག་ཨ། བྱས་ཙང་ཡ། ག་ཞབས་ཀྱུ་གུ་ར་གུར། དེ། ཕ་ཞབས་ཀྱུ་ཕུ་ལ་ཕུལ། ཨོ་ཡ། ཙ་འགྲེང་བུ་ཙི་ག་ཙིག་དཔེ་ཡག་པོ། ཐ་འགྲེང་བུ་ཐི་བ་ཐིབ། དཔེ་ཡག་པོ། དེ། ཤ་འགྲེང་བུ་ཤི་ལ་ཤིལ། Good. བ་ན་རོ་བོ་ད་བོད། དེ། ན་ན་རོ་ནོ་ར་ནོར། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཀུན་དགའ་ཚེ་བརྟན། ད་ཀུན་དགའ་ཚེ་བརྟན་མཐོང་གི་འདུག་ཡི་གེ་མཐོང་གི་འདུག་ཡི་གེ་མཐོང་གི་འདུག་ཀུན་དགའ་ཚེ་བརྟན་ཡི་གེ་མཐོང་གི་འདུག་ ཀུན་དགའ་ཚེ་བརྟན་ཡི་གེ་མཐོང་གི་འདུག་མཐོང་གི་མི་འདུག་མཐོང་གི་མི་འདུག་མཐོང་གི་འདུག་ཡ་ཡ། ད་ཀུན་དགའ་ཚེ་བརྟན་ཀློག་ཨ། འདི་ཀློག་འདི་ག་རེ། མཐོང་གི་འདུག་ག་རེ་ཡང་འདི་ན་འདི་མཐོང་གི་མི་འདུག་ཨ་ནི། ཀུན་དགའ་ཚེ་བརྟན་འདི་ཀློག་ད། ན། ན་ན་རོ་ནོ་ར་ནོར། ག་བ་ག་བ་ག་བ་ག་བ། དེ་དེ་དེ། ཡ་གི་གུ་ཡི་བ་ཡིབ། མཐོང་གི་མི་འདུག་ཨོ་ཁེ། ཀུན་དགའ་ཚེ་བརྟན་གྱེས་མ་རེད། ཀུན་དགའ་ཚེ་བརྟན་གྱིས། ཡ་གི་གུ་ཡི་བ་ཡིབ། ཀུན་དགའ་ཚེ་བརྟན་ཡི་གེ་མཐོང་གི་འདུག་མཐོང་གི་མི་འདུག་མ་ན་ཏིས་མ་མཐོང་གི་འདུག་ད་མཐོང་གི་འདུག་ད་མཐོང་གི་འདུག་ཏིས་མ་མཐོང་གི་འདུག་ཡ་འདི་མཐོང་གི་འདུག་འདི་མཐོང་གི་འདུག་ཡི་གེ་དེ་མཐོང་གི་འདུག་ཨོ་མ་ན་འདི། ངས་གང་འདྲ་ཟེར་ནས་བཞིན་གྱི་ ཡ་ཡ། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་བལྟས་སོང་། ཡ་ཡ། ད་མཐོང་ན་ཀློག་ཨ། འདི་ཀློག་ཨ། འདི་ཀློག་ད། ཡང་ན་ཀློག་ཡིན་ཏོ། ཨོ་འདི་ཀློག་འདི་ཀློག་ཡ་གི་གུ་ཡི་བ་ཡིབ། དཔེ་ཡག་པོ་འདི། འདི་ག་རེ། ཞ། ཉ། ཞ། ཉི་མ་ཉིམ། ཞ་གི་གུ་ཞི་མ་ཞིམ། ཨ་འདི། པ་གི་གུ་པི་ར་པིར། དཔེ་ཡག་པོ། ཉ་གི་གུ་ཉི་ལ་ཉིལ། ཨ་འདི། ཉ་གི་གུ་ཉི་ས་ཉིས། ཨ། ལ་ཞབས་ཀྱུ་ལུ་ག་ལུག་དཔེ་ཡག་པོ། ཉ་ཞབས་ཀྱུ་ཉུ་ང་ཉུང་། ཨ་འདི། ཨོ་ཁེ། ད་ཞབས་ཀྱུ། ད་ཞབས་ཀྱུ་ད་ད་དུ་ད་དུད། ད་ཞབས་ཀྱུ་དུ་ད་དུད། ཨར་མ་ནེ། ད་ཞབས་ཀྱུ་དུ་ད་དུད། ཨ་འདི། མ་ཞབས་ཀྱུ་མུ་ན་མུན། དཔེ་ཡག་པོ། ར། ར་ཞབས་ཀྱུ་རུ་པ་རུབ། དཔེ་ཡག་པོ་འདི། ཡ་ཞབས་ཀྱུ་ཡུ་མ་ཡུམ། ཨ་འདི། ག་ཞབས་ཀྱུ་གུ་ར་གུར། ཨ་འདི། ཕ་ཞབས་ཀྱུ་ཕུ་ལ་ཕུལ། དཔེ་ཡག་པོ་འདི། ཆ་འགྲེང་བུ་ཆེ་ག་ཆེག་ཨ་འདི། ད། ད་འགྲེང་བུ་དེ་བ་དེབ། དཔེ་ཡག་པོ་འདི། ཤ་འགྲེང་བུ་ཤེ་ལ་ཤེལ། འདི། བ་ན་རོ་བོ་ད་བོད། འདི། ན་ན་རོ་ནོ་ར་ནོར། ཨོ་དཔེ་ཡག་པོ་ཀློག་སོང་། བསྟན་འཛིན། ཀུན་དགའ་ཚེ་བརྟན་ཡག་པོ་ཀློག་སོང་། ཀུན་དགའ་ཚེ་བརྟན་ཡག་པོ་ཀློག་སོང་། ཀུན་དགའ་ཚེ་བརྟན་ད་ཁ་པར་ཁ་རྒྱབ་ཨ། ཁ་པར་ཁ་རྒྱབ་ད། ཡ། ཀརྨ་ཚུལ་ཁྲིམས་ཡིན་ད། ཀརྨ་ཚུལ་ཁྲིམས། ཀརྨ་ཚུལ་ཁྲིམས། ཀརྨ་ཚུལ་ཁྲིམས་ཀྱི་རྗེས་ལ། བསྟན་འཛིན་ཀུན་མཁྱེན་ཡིན་ད། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ་ཨ། ཀུན་དགའ་ཚེ་བརྟན་ཁ་པར་ཁ་མ་རྒྱབ་ན་ང་རྗེས་ལ་ཀློག་ཁོ་རང་བཅུག་གི་མིན་ད་ར། ཨོ་ཡ། ཀརྨ་ཚུལ་ཁྲིམས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། ཀརྨ་ཚུལ་ཁྲིམས་གཅིག་ཀློག་ཨ། ཀརྨ་ཚུལ་ཁྲིམས་གཅིག་ཀློག་ཨ། འདི་ཀློག་ད། ཡ་གི་གུ་ཡི་བ་ཡིབ། དེ། ཞ་གི་གུ་ཞི་མ་ཞིམ། དཔེ་ཡག་པོ་དེ། པ་གི་གུ་པི་ར་པིར། དཔེ་ཡག་པོ་དེ། ཉ་གི་གུ་ཉི་ལ་ཉིལ། དེ། ཉ་གི་གུ་ཉི་ས་ཉིས། ཉ་ཉི་ས་ཉིས། ཉ། ལ་ཞབས་ཀྱུ་ལུ་ག་ལུག་དཔེ་ཡག་པོ། ཉ་ཞབས་ཀྱུ་ཉུ་ང་ཉུང་། དཔེ་ཡག་པོ། ད་ཞབས་ཀྱུ་དུ་ད་དུད། ན་ཞབས་ཀྱུ་ནུ་ན་ནུར། མ། མ་ཞབས་ཀྱུ་མུ་ན་མུན། མ་ཞབས་ཀྱུ་མུ་ན་མུན། ར་ཞབས་ཀྱུ་རུ་བ་རུབ། དཔེ་ཡག་པོ། ཡ་ཞབས་ཀྱུ་ཡུ་མ་ཡུམ། ག་ཞབས་ཀྱུ་གུ་ར་གུར། ཕ་ཞབས་ཀྱུ་ཕུ་ལ་ཕུལ། དཔེ་ཡག་པོ། ཆ་འགྲེང་བུ་ཆེ་ག་ཆེག་ ད་འགྲེང་བུ་དེ་བ་དེབ། ཤ་འགྲེང་བུ་ཤེ་ལ་ཤེལ། དཔེ་ཡག་པོ། བ་ན་རོ་བོ་ད་བོད། ན་ན་རོ་ནོ་ར་ནོར། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཨོ་ཡ། ད་དེ་རྗེས་ལ་བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་བཀྲ་ཤིས་བདེ་ལེགས། བསྟན་འཛིན་ཀུན་གསལ་ཅིག་ཀློག་ཨ། རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་དེ་ཅིག་ཀློག་ད། ཡ་གི་གུ་ཡི་བ་ཡིབ། དེ་ཅིག་ཀློག་ད། ཉ་གི་གུ་ཉི་ལ་ཉིལ། དེ་ཀློག་ད། ལ་ཞབས་ཀྱུ་ལུ། ལུ་བ་ལུབ། དེ། ར་ཞབས་ཀྱུ། ཨོའི་སྐད་རྒྱག་མཁན་སུ་རེད། སྐད་རྒྱག་མཁན་སུ་རེད། སྐད་མ་རྒྱག་ཨ་ཡ་དེ་དེ་ཀློག་ད། ད་ཞབས་ཀྱུ་དེ་ད་དེད། ད་དེ། ཚ་འགྲེང་བུ། ཚེག་ག་ཚེག་ཚེག་ག་ཚེག་དེ། ཐ་འགྲེང་བུ་ཐེ་བ་ཐེབས། ཨོ་གཞན་པ་ཚང་མ་ཁ་པར་ཁ་རྒྱག་པ། ཁ་ཤས་ཁ་པར་ཁ་རྒྱག་ཡོད་ས་མ་ད་དེ། ཤ་འགྲེང་བུ་ཤེ་ལ་ཤེལ། དཔེ་ཡག་པོ་དེ། བ་ན་རོ་བོ། བོ་ད་བོད། བོད། ན་ན་རོ་ནོ་ནོ་ར་ནོར། ཨ་ཡ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་ང་ཚོ་ལ་དུས་ཚོད་མང་པོ་མི་འདུག་ད་མགྱོགས་པོ་མགྱོགས་པོ་ཀློག་ད། ཡ། དེའི་རྗེས་ལ་འདི་ཡིན་ད། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིག་འཛིན་སྒྲོལ་མ་འདི་ཅིག་ཀློག་ད། ཡ་གི་གུ་ཡི་བ་ཡིབ། དེ་ག་རེ། ཡ་གི་གུ་ཡ་ཞབས་ཀྱུ་ཡུ་ང་ཡུང་། དཔེ་ཡག་པོ་དེ། ཅུ་པ་པི་ཅུ་པ་པི། ཨོ་སྐད་མ་རྒྱག་གཞན་པ་སུ་རེད། ཏིག་ཏིག་ཀློག་ད། ཐ་འགྲེང་བུ་དེ་བ་དེབ། དེ། ཤ་འགྲེང་བུ་ཤེ་ལ་ཤེལ། དེ། ག་ཞབས་ཀྱུ་གུ་ར་གུར། དེ། ལ་ཞབས་ཀྱུ་ལུ་ག་ལུག་དེ། བ་ན་རོ་བོ་ད་བོད། དེ། ན་ན་རོ་ནོ་ར་ནོར། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། རིག་འཛིན་སྒྲོལ་མ་དཔེ་ཡག་པོ་ཀློག་སོང་། ད་དེ་ལ་བསྟན་འཛིན་ཀུན་མཁྱེན་ཡིན་ད། བསྟན་འཛིན་ཀུན་མཁྱེན་གོ་བ། བསྟན་འཛིན་ཀུན་མཁྱེན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་ཀུན་མཁྱེན་ཡག་པོ་ཤེས་སོང་། ཤེས། ཡ་བསྟན་འཛིན་ཀུན་མཁྱེན་ཅིག་ཀློག་ཡིན་ད། བསྟན་འཛིན་ད་གིན་སྔོན་ལ་བསྟན་འཛིན་ཀུན་མཁྱེན་ཀློག་ཡ་རག་ཡོད་མ་རེད་ད། བསྟན་འཛིན་ཀུན་མཁྱེན་འདི་ཀློག་ད། ཡ་གི་གུ་ཡི་བ་ཡིབ། ཨོ་དཔེ་ཡག་པོ། གཞན་པ་ཚང་མ་ཁ་པར་ཁ་རྒྱག་པ། གཞན་པ་ཁ་པར་ཁ་རྒྱག་མི་འདུག་ཁ་ཤས་ཀྱིས། འདི་ག་རེ། ཨོ། ཤ་གི་གུ་ཤི་མ་ཤིམ། དཔེ་ཡག་པོ། པ། པ་གི་གུ། པ་གི་གུ་པི་ར་པིར། དཔེ་ཡག་པོ་དེ། ཉ་གི་གུ་སོ་རི། དེ་དེ་དེ། ར་ཞབས་ཀྱུ་རུ་བ་རུབ། དཔེ་ཡག་པོ་དེ། ང་། ག་ང་ཞབས་ཀྱུ། ག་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 དེ་དེ། ཨ་ཡ། ག་ཞབས་ཀྱུ། གུ་ར་གུར། གུར། དཔེ་ཡག་པོ། ཉ་གི་ཉ་ན་རོ། ན་ན་རོ་ནོ། ར། ན་ན་རོ་ནོ་ར་ནོར། དཔེ་ཡག་པོ་དེ། བ། བ་ན་རོ་བོ། བ། བ་ན་རོ་བོ། ད། བོད། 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 ཨ། དེ། ཤ་འགྲེང་བུ་ཤེ་ལ་ཤེལ། ད་འགྲེང་བུ་དེ་བ་དེབ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་ཀུན་མཁྱེན་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་དེ་ཡིན་ད། ཀརྨ་ཚུལ་ཁྲིམས་གྲོང་མོ། ད་དགོངས་དག་ངས་མིང་དྲན་པ་བེད་བྱེད་ཀྱི་འདུག་བསྟན་འཛིན་སྒྲོལ་མ། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ཉི་མ་ཀློག་ཡིན་ད། བསྟན་འཛིན་ཉི་མ་གཅིག་ཀློག་ཡིན། བསྟན་འཛིན་ཉི་མ་སྐད་ཆེན་པོ་ཀློག་ཨ། ཡ་བསྟན་འཛིན་ཉི་མ་འདི་ག་རེ། ཡ་གི་གུ་ཡི་ག་ཡིག་ཏི་ཏི་ཏི། ཡ་གི་གུ་ཡི་ག་ཡིག། དཔེ་ཡག་པོ་དེ། ཞ་གི་གུ་ཞི་མ་ཞིམ། དེ། ཉ་ཞབས་ཀྱུ་ཉུ་ང་ཉུང་། དེ། པ་ཞབས་ཀྱུ་པུ་ལ་པུལ། དེ། ཚ་འགྲེང་བུ་ཚེ་ག་ཚེག། དཔེ་ཡག་པོ། དེ། ད་འགྲེང་བུ་དེ་ག་དེབ། ད་འགྲེང་བུ་དེ་བ། དེ་བ་རེད་འདུག་ཨ། ད་འགྲེང་བུ་དེ་བ་དེབ། ད་འགྲེང་བུ་དེ་བ་དེབ། ཤ་འགྲེང་བུ་ཤེ་ལ་ཤེལ། དཔེ་ཡག་པོ། བ་ན་རོ་བོ་ད་བོད། ཨོ་འདི། ན་ན་རོ་ནོ་ར་ནོར། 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 འདི། མ་ཞབས་ཀྱུ་མུ་ན་མུན། མུན། མ་ཞབས་ཀྱུ་མུ་ན་མུན། མ་ཞབས་ཀྱུ་མུ་ན་མུན། འདི་ཀློག་དང་། ར་ཞབས་ཀྱུ་རུ་བ་རུབ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཉི་མ་དཔེ་ཡག་པོ་ཀློག་སོང་། ད་ཚང་མ་ཀློག་ཚར་རེད། གཞན་པ་ཚང་ཀློག་མ་ཚར་མཁན་ཡོད། ཀློག་སོང་། ཨོ་ཁེ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དུས་ཚོད་རྫོགས་སོང་། ཨ་ནི་རྗེས་མ་མཇལ་ཡོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་དུས་ཚོད་རྫོགས་སོང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ཡ།